ད་དེ་རིང་འདིར་ལེག་ཏེན་ཤི་ཏན་གནམ་གཤིས་དཔེ་ཡག་པོ་འདུག་ད་འདི་ས་ཆ་དེ་མིང་ག་རེ་ཤག་ནིན་ཏན་ལབ་ཤག་ནིན་ཏན། ད་འདི་ག་ཡིན་མིན་ཧ་གོ་མ་ཚར་དང་པོ་སླེབས་ཡིན་པ། ཨོ་དེ་རིང་བུ་མོ་ལེན་ག་སླེབས་འདུག་འཇིགས་མེད་ཆོས་སྒྲོན་སློབ་གྲྭ་དེ་རིང་ཏོག་ཙམ་ཕྱི་པོ་ཆགས་འདུག་དེ་ལེན་ག་སླེབས་ཡིན་པ། ས་ཆ་སྐྱིད་ཉག་ཁ་བོ་རེད་ཤག་ད་རི་དང་འདི་ཚོ་ས་ཆ་འདྲ་མི་འདྲ་འགྲོ་འདུག་ད་ལྟ་མོ་ལེན་ག་སླེབས་ཡིན་འདུག་བུ་མོ་སླེབས་མ་སོང་། མོ་ཆུ་ཚོད་7་ནང་སྐར་མ་15་ཚར་གི་ཡོད་ལབ་སོང་། ད་མོ་སློབ་གྲྭ་དེ་འགྲོ་དེ་ར་ལེག་ཏེན་ཤི་ཏན་འགྲོ་དེ་རེད། ད་དེ་ས་ཆ་དེ་སླེབས་མ་མྱོང་། ནིན་ཏན་བ་ན་ཧོ་རེད་ཤག་ནམ་རྒྱུན་མོ་འདི་ལ་སླེབས་ཀྱི་ཡོད་ར། ད་རེས་མོ་དུས་ཚོད་ཡོད་མ་རེད། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངའི་རྒྱབ་ལ་འཛུགས། ད་ག་ནི་ག་ནི་སྙིང་རྗེ་མོ་འཛུགས། ད་དེ་མེ་འཁོར་ལབ་ཀྱི་ཡོད་ར། མེ་འཁོར་འདི་མེ་འཁོར་འདི་ཕལ་ཆེར་ཨོ་སི་ཊི་རི་ཡ་ནས་སླེབས་ཀྱི་ཡོད་རེད་ཡ། ཨོ་སི་ཊི་རི་ཡ་ས་མཚམས་རེད་དོ། ཨོ་སི་ཊི་རི་ཡ་ནས་ཚུར་སླེབས། དེ་ནས་ཕར་སྦུག་སི་ཡར་འགྲོ་གི་འདུག་སྦུག་སི་སང་ག་ལ་ཡར་འགྲོ་གི་ཡོད་ས་རེད། ད་ངའི་རྒྱབ་སྒུག་བསྡད་ཤག་ད་དེ་འཛུགས་འདུག་ད་མེ་འཁོར་འགྲོ་ས་ད་དེ་མེ་འཁོར་ག་འདྲའི་སྙིང་རྗེ་མོ་ད། ད་ཡུ་རོབ་པ་མེ་འཁོར་རེད་ད། ད་དེ་ས་ཆ་དེ་འདྲའི་འགྲོ་གི་ས་ཆ་རྒྱབ་ལོགས་ལྟར་རི་དང་འདི་ཚོ་སྐྱིད་ཉག་ཁ་བོ་འདུག་ད་ང་རི་ག་འཛེག་དགའ་བོ་ར། རྗེས་མ་འདིར་འགྲོ་དགོས་ས་རེད། འཛུགས་གཅིག་དེ་དེ་ཡར་འགྲོ་དེ་འཛུགས་གཅིག་མར་འགྲོ་དེ་དེ་ལ་འཛུགས་གཅིག་འགྲོ་དེ་ས་ད། ག་འདྲའི་སྙིང་རྗེ་མོ་འདུག་གནམ་གཤིས། གནམ་གཤིས་ཧང་སང་གནམ་གཤིས་ཡག་པོ་འདུག་ད། འདི། ད་ང་མོ་ཊ་དེ་རྒྱབ་ལོགས་བཞག་ད། མོ་ཊ་བུ་མོ་སྒུག་བསྡད་ཡ། ད་མོ་ཕལ་ཆེར་སླེབས་འགྲོ་ཡོད་རེད། སྐར་མ་15་ཙམ་མོ་སླེབས་ར། དེ་ནས་ཕར་གུར་ལ་ལོག་འགྲོ་ཡ་ཡིན། དེ་རིང་གནམ་གཤིས་ཡང་དེ་འདྲའི་འདྲ་བོ་ཞིག་རེད་ཤག་ད། གནམ་གཤིས་དེ་འདྲའི་འདྲ་བོ་ཞིག་རེད་ཤག་ནམ་རྒྱུན་མོ་མེ་འཁོར་ནང་སླེབས་ཀྱི་ཡོད་རེད་ཡ། དེ་རིང་མོ་དེ་ཕྱི་པོ་ཆགས་སོང་བ་དེ་ལེན་ག་སླེབས་ཡིན་པ། དེ་རིང་མོ་མེ་སེ་ཇི་འདྲ་བོ་བཏང་དང་ཨ་མ་ལགས་དགོང་དག་ཕྱི་པོ་སླེབས་ས་རེད་ལབ་ནི་ཡ། དེ་ང་མོ་ཊ་བཏང་ལེན་ག་སླེབས་ཡིན་པ། ལམ་སང་ཁོ་རང་ལམ་སང་མོ་ཊ་བཏང་སླེབས་ཡིན་འདུག་ཆུ་ཚོད་ཕྱེད་ཀ་ལྷག་འགོར་སོང་། འོ་འདི་འདྲ་རེད། ད་ཚང་མ་ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ང་ནི་བདེ་པོ་བདེ་རྐྱང་ཡིན་ད། ད་འདི་རི་འདི་གང་འཛེག་པ་ཟེར་ཉི་མ་གཅིག་ཡང་། རྗེས་མ་བརྙན་ཐུང་མཐོང་རོགས་དང་མ་འོངས་པ་འདི་རི་གང་འཛེག་ཡང་ད་ངས་བརྙན་ཐུང་བཟོས་རོགས། ད་ངས་ག་ཅིག་བརྙན་ཐུང་ཤུགས་ཆེ་རི་དང་ཆུ་དང་མཚོ་དང་ད་སུད་སི་ག་ཅིག་མང་ཆེ་སི་འདི་འདྲ་འདྲ་བོ་རྐྱང་རྐྱང་རེད། འོ་འདི་འདྲ་རེད། འོ་ད་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། སབ་སི་ཀ་རབ་མང་བྱེད་རོགས་གྱིས། ངས་ག་ཅིག་ག་ལ་བ་ཡུ་ཊུབ་པའི་ཡུ་ཊུབ་པར་གྱི་མིང་འདི་འདིར་བ་ཤེས་རབ་007་རེད། ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཁ་སང་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གང་མང་ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་གནང་། སོ་སོ་སྤུན་ཀྱག་ནང་མི་ཚང་མ་གང་མང་མང་སབ་སི་ཀ་རབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རབ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། སབ་སི་ཀ་རབ་མ་བྱེད་མཁན་ཚང་མ་ལ་ཡང་འདི་འདྲ་བོ་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་ཤས་ཡང་ལྟད་མོ་ལྟ་སབ་སི་ཀ་རབ་མ་བྱེད་བྲོས་འགྲོ་མཁན་མང་པོ་འདུག་རོ། འདི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ད་ལོ། ཨ་ནི་བཀྲ་ཤིས་བདེ་ལེགས། ད་རེས་ལེག་ཏེན་སི་ཊན་ནས་ཞུ་གི་ཡོད་རོ་ཚང་མ་ལ། ཨ་ནི་ང་ལ་དགའ་མཁན་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ད་དུང་མུ་མཐུད་རྒྱབ་སྐྱོར་གང་མང་མང་གནང་རོགས་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དོ། བོད་རྒྱལ་ལོ།